ཡ་ད་ཨ་ཁུ་གཤིན་རྗེ་ཆོས་རྒྱལ། སྡིག་པ་ག་འདྲའི་བསགས་འདུག་ལྟ་ས་དེ་ཆོས་རྒྱལ་དེ་དེ་དེ་བ་ཨ་ཁུ་གཤིན་རྗེ་ཆོས་རྒྱལ། ད་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཕོ་ཉ་དེ་ཚོ་དེ། མི་ཚང་མ་ལ་ཆོས་རྒྱ་མ་བཅག་དེ་ནས་ཆོས་སྡིག་པ་ག་འདྲ་ཞིག་འདུག་ལྟ་དེ། ཆོས་ཡོད་ས་ལ་ཆོས་ཡོད་ས་ལམ་དཀར་པོ་ལ་མངགས། དེ་ནས་སྡིག་པ་བྱེད་ས་སྡིག་པ་བྱེད་ས་མངགས་དེ། དེ་ཐོ་རྒྱག་གི་འདུག་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཕོ་ཉ་དེ་ཚོ་དེ། ཨོ་ཡ་ད་ཚང་མ་ཡག་པོ་འཇོན་ཤོག་ཨོ་ཡ་ད་མཎྜལ་ཚོགས་དཔོན་ཡག་པོ་དེ་འདྲ་མཇལ་ཡ་དེ། ཨ་ཁུ་སྤྲེའུ་སྤྲེའུ་རྒོད་ཞེ་པོ་ཅིག་འདུག་བ་དེ་སྤྲེའུ། དངོས་གནས་མཎྜལ་ཚོགས་དཔོན། ཡག་པོ་ཞེ་པོ་དེ་འདྲ་འདུག་ད་ཚང་མ་ཡག་པོ་འཇོན་ཤོག་དེ། ཤི་ན་ང་ཚོ་འགྲོ་ས་དེ་མི་སྲིད་ཚང་མ་ཡོད་མ་རེད་བ། ཧ་གོ་གི་རེད་བ། དེ་ནས་ཕྱི་ཚོགས་ཀ་བསྡད་དུས་ཙམ་པ་ཚང་མ། དངོས་གནས་བཟའ་སྐོང་བཟོ་སྐོང་ཞིག་ཡག་པོ་ཡོད་རེད། ཚང་མ་སྨོན་ལམ་རྒྱོབ། ཞལ་མཇལ་ཡག་པོ་གནང་ཤོག་ཨོ་ཡ་དེ་ད། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཕོ་ཉ་དེ་ཚོ་དེ་ཁྲིམས་ཆད་ག་འདྲའི་གནང་གི་འདུག་དེ། ཁྲིམས་ཆད་སྐོར་ཤི་མི་ཤི་སྐོར་གནང་གི་འདུག་བ་དེ། མི་དཀའ་ལས། ཨོ་ཡ། ཨ་ཁུ་གཤིན་རྗེ་ཆོས་རྒྱལ་འོ་དེ་བཞུགས་འདུག་བ། ད་ཕོ་ཉ་དེ་ཚོ་གི་འོ་དོ་ཚོ་ཡི་གེ་དེ་ཐོ།